དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨོན་ལམ་འདི་སྐོང་ཞིག་སྲིད་ཞིའི་སྟོང་གསལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་དཔལ་དུ་རྒྱས། དེ་ཚེ་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམ་དཔྱོད་བྱ་བ་སྤེལ་བར་མཛོད། མི་ཟད་ལས་ངན་དྲག་པོས་ཡོངས་གནོན་པའི། ཨ་མའི་ཐུགས་ཀྱི་དཀར་བའི་ཉམས་དང་འགྲོགས། སོས་ཀ་ནས་ཚོད་མུ་གེ་འཇིགས་པ་ཀུན། ཞི་བདེ་བདེ་དང་རྒྱ་མཚོ་ཡོངས་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ལ་ལུས་གོང་གི་བརྩེ་བའི་ཐུགས། ཉིན་གུང་རྫོགས་པའི་ཁ་བཏགས་འཆི་མེད་རྒྱུན། མྱུར་དུ་སྤྱོད་པའི་ཐུགས་རྗེ། ཐུབ་པོ་རྒྱལ། ཉོན་མོངས་དོན་གྱི་ལུས་པའི་ལོངས་སྤྱོད་ཀྱི། རང་གཞན་གཉིས་པོ་གཅིག་པའི་སྙིང་རྗེའི་ཡུལ། མི་བསྲུན་སྐྱེ་བོའི་ཚོགས་རྣམས་ལ་དོར་མི། ཡོངས་ཐོབ་དམ་ཚིག་རྩ་བའི་དཔལ་ལ་སྦྱོར། རིང་ནས་ཉེ་དུ་ནག་པའི་འདོད་པའི་དོན། ཡོངས་རྫོགས་ཕུན་ཚོགས་ར་བ་ཚང་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། མཆོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཆབ་སྲིད་རང་རིགས་ལས། མཆེད་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་འགྲོ་བའི་སྐྱེ་བོ་རྣམས། འགྲོ་ཕན་ཀུན་ཏུ་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་ཁྱེད། སྲིད་ཞིའི་རྒྱལ་བའི་བྱིན་རླབས་གང་ཆེ་ཞིང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་བདེ་དོན་མྱུར་དུ་འཆར་བར་གསོལ། ལམ་ལུགས་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཐོབ། ལས་འབྲས་བསླུ་མེད་བདེན་མཐུ། བདག་ཅག་གི་བདེན་པའི་སྨོན་ལམ་གེགས་མེད་མྱུར་ཐོབ་ཤོག་ཐུགས་རྗེ་གནང་། དེ་གཟེངས་རྟགས་བཞེས་ནས་ལོ་8་འཁོར་བའི་དུས་དྲན་ལ་མཛད་སྒོ་ཐོག་ཕེབས་པའི་སྐུ་མགྲོན་གཙོ་བོ་སྦག་ས་ཤེས་རིག་གླིང་གི་ལྕམ་ནེ་སི་ལགས་དང་སུད་སི་ཐུ་རི་སི་ཊི་ཚོགས་གཙོ་བི་མ་ར་ཏི་ལགས། ཨ་ནི་ད་ཁོང་རྣམ་པ་སྐུ་མགྲོན་རྣམ་པ་ད་ལྟ་ཏོག་ཙམ་ཕེབས་ཐུབ་ཀྱི་མི་འདུག་ད་ལྟ་དུས་ངས་མར་ཅིག་བླུགས་རྒྱག་ཡིན། ཨ་ནི་སྦག་ས་ཚོགས་ཆུང་ལ་རོགས་སྐྱོར་བྱེད་བཞིན་པའི་སྐུ་ཞབས་དང་མི་ལས་ལམ་བུ་ལས་གཙོས་པའི་འདུ་ཤེས་ཚོགས་མི་རྣམས་ལ་ཕེབས་པའི་ཚུལ་གྱིས། ཚོགས་མི་རྣམས་ལ་ས་གནས་བོད་རིགས་ཚོགས་པའི་ཚབ་ཞུས་ཏེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡིན། དེ་རིང་གི་ཉིན་མོ་འདི་ནང་འཛམ་གླིང་ཡོངས་དང་ལྷག་པར་དུ་ང་ཚོ་གངས་ཅན་བོད་གངས་ཅན་གྱི་ལོ་རྒྱུས་ཐོག་ཆེས་གཟི་བརྗིད་ལྡན་པའི་ཉིན་མོ་ཞིག་ཆགས་ཡོད་རེད། ངས་གོ་སྐབས་འདི་དང་བསྟུན་ནས་གངས་ཅན་བློ་གླིང་མགོན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་འབྲེལ། རང་གི་བསམ་ཚུལ་དང་དྲན་ཚུལ་ཁ་ཤས་ཀྱིས་ད་ལྟའི་མི་མང་མང་པོ་ཞིག་ཕེབས་ཡོད་པ་དེ་ཞུས་ན་དྲན་སོང་། ཚང་མས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་ནང་སྙན་གྲགས་ཆེ་བའི་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་འཛམ་གླིང་མི་མང་གི་ཆེས་དགའ་མོས་བྱེད་སའི་རླབས་ཆེན་གྱི་དབུ་ཁྲིད་ཅིག་ཆགས་བསྡད་རེད། འཛམ་གླིང་ནང་གི་ནང་པ་ཡོངས་ཀྱི་བརྩེ་མེད་ཀྱི་ངེས་འབྱུང་གི་བསྟན་པའི་རྒྱལ་ཚབ་ལྟ་བུ་ཞིག་ལྷག་པར་དུ། རང་ཅག་བོད་གངས་ཅན་གྱི་ཆོས་སྲིད་གཉིས་ཀྱི་བླ་ན་མ་མཆིས་པའི་དོན་དག་དབུ་ཁྲིད་ཉག་གཅིག་ཏུ་ཆགས་ཡོད་རེད། ཁོང་ཉིད་དགུང་ལོ་16ནས་བཟུང་བོད་མི་རིགས་ཀྱི་བདེ་སྡུག་ཕྲག་ཏུ་བཞེས་ཤིང་ད་བར་མི་ལོ་60ལྷག་རིང་བླ་ན་མེད་པའི་རྣམ་དཔྱོད་དང་བྱིན་རླབས་ལྷག་བསམ་བཅས་ལ་བརྟེན་ནས་འཆི་གསོན་གྱི་མཚམས་ལ་ཐུག་པའི་བོད་མི་རིགས་ཀྱི་ཞབས་འདེགས་རླབས་ཆེན་བསྒྲུབས་གནང་མཛད་ཡོད། ཁོང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མིའི་གཞུང་གི་སྒྲིག་འཛུགས་དང་བསམ་ཚུལ་དང་། བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་ལམ་སྲོལ། དངོས་གཙོ་ལམ་དུ་ཁྲིད་གནང་བ། བོད་ཕྲུག་སྟོང་ཕྲག་མང་པོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བསྐྲུན་པ། བོད་མི་རིགས་ཀྱི་སྐྱེ་བོ་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མ་ཉམས་རྒྱུན་འཛིན། འགྲན་ཟླ་བྲལ་བ་གནང་ཡོད་པས་བོད་མི་རིགས་ཀྱི་ངོ་བོ་གསོན་གནས་དང་། རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་དང་། གདུང་སེམས་མཉམ་སྐྱེད་ཆེན་པོ་ཐོབ་ཡོད། དེར་བརྟེན་ང་ཚོས་གོ་སྐབས་འདི་དང་བསྟུན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་དབུས་ནས་རྗེས་དྲན་ཞུ་རྒྱུ་དང་། ཁོང་གི་རླབས་ཆེན་གྱི་དགོངས་དོན་ཁག་ལེགས་འགྲུབ་ཡོང་བ་དང་། ལྷག་པར་དུ་ཁོང་གིས་ང་ཚོར་གནང་བའི་གསེར་ལས་ལྷག་པའི་བཀའ་སློབ་ལམ་སྟོན་དང་། ལམ་སྟོན་ཁག་གི་ནང་དོན་ལག་ལེན་ལ་འཁེལ་གང་ཐུབ་བྱ་རྒྱུ། རང་རང་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་འཛུགས་རོགས་ཞེས་རེ་སྐུལ་ནན་ཏན་ཞུ་རྒྱུ་ཡིན། དེ་ནི་ཆོས་ཕྱོགས་ནས་བཤད་ནའང་ཆོས་ཐམས་ཅད་ཀྱི་གཙོ་བོ་སྒྲུབ་པའི་མཆོད་པ་ཆགས་ཀྱི་ཡོད་པ་རེད། ལྷག་པར་ང་རང་ཚོ་མཚོན་ན་ད་ཆ་སྟོབས་འབྱོར་ལྡན་པའི་ཡོ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་སླེབས་ཀྱི་ཡོད། འོན་ཀྱང་ང་ཚོ་རྒྱལ་ཁབ་འདིའི་ནང་སླེབས་ཐུབ་པ་དང་གཞུང་དང་མི་མང་གི་ཐུགས་ཁུར་དང་ལྟ་སྐྱོང་གང་ལེགས་ཡོད་པ་འདི་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ཡིན་པ་ཚང་མས་ངེས་པར་དུ་མཁྱེན་པ་གནང་རོགས་ཞུ་རྒྱུ་ཡིན། དེ་ནི་ངས་ལྷན་རྒྱས་ལ་ཞུ་འདོད་པའི་སྐད་ཆ་ཞིག་ནི་ང་ཚོ་སྟོབས་འབྱོར་ལྡན་པའི་རྒྱལ་ཁབ་ཅིག་ནང་སླེབས་ཡོད་ནའང་ལུང་པ་འདི་ནི་ང་ཚོའི་ཕ་ཡུལ་གང་ང་ཚོའི་ལུང་པ་མ་རེད། ང་ཚོའི་ཕ་ཡུལ་ནི་གངས་ཅན་ལྗོངས་ནང་དེ་ག་ཧ་ཅང་གི་དཀའ་ངལ་དང་ཛ་དྲག་ཅིག་གི་ངང་གནས་ཡོད་པ་ཚང་མས་མཁྱེན་གསལ་རེད། ཕྱི་ལོ་2008ལོར་བོད་ཆོལ་ཁ་གསུམ་གྱི་ཁྲོད་ནས་ཞི་བའི་སྒེར་ལངས་ཆེན་མོ་བྱས་པ་དང་། ཕྱི་ལོ་2004ནས་ད་བར་བོད་མི་120ལྷག་ཅིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་དམར་གཞུང་གི་དབང་སྒྱུར་དང་བོད་ལ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། རྒྱལ་གཅེས་དཔའ་བོ་དེ་དག་གི་དར་ཤན་དང་འབོད་ཚིག་ནང་དོན་གཙོ་བོ་ནི་བོད་ལ་རང་དབང་ཐོབ་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་གི་གཤོག་ཡངས་ཆོས་ལྡན་བོད་ཀྱི་ཡུལ་དུ་ཆིབས་བསྒྱུར་བྱ་རྒྱུ་དེ་དམིགས་ཡུལ་དང་རེ་བ་རེད། དེས་ན་ང་ཚོས་རང་དབང་ལུང་པ་ཡོད་མཁན་ཚོས་གནས་ཡུལ་གྱི་ཁྲིམས་དང་མ་འགལ་བའི་ཐོག་ནས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་རྒྱུ་དང་། རང་དོན་རང་གཅེས་ཀྱི་སྒོ་ནས་ལས་འགུལ་ཁག་ནང་མཉམ་ཞུགས་གནང་རྒྱུ་ནི་རང་རང་གི་འགན་འཁྲི་ཆགས་ཡོད་རེད། རྗེས་མ་བོད་དོན་སྐོར་གྱི་ལས་འགུལ་གང་ཞིག་སྤེལ་ནའང་མཉམ་ཞུགས་ངེས་པར་དུ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་མི་གྲངས་ཆེས་ཉུང་ཉུང་ཞིག་ལུང་པ་གཞན་ཞིག་ཏུ་སྐྱབས་བཅོལ་ལ་བསྡད་ཡོད། ཚང་མས་ཕན་ཚུན་ལ་མཐུན་སྒྲིལ་ཡག་པོ་བྱེད་རྒྱུ་ཧ་ཅང་གི་གལ་ཆེན་ཆགས་ཡོད། ང་ཚོ་ནི་བོད་རིགས་གཅིག་ཡིན་པའི་བསམ་བློ་ཁྱེར་ཏེ་ག་དུས་ཡིན་ཡང་ཕན་ཚུན་འཆམ་མཐུན་དང་ཕན་ཚུན་ལ་རོགས་རམ་གང་ཐུབ་བྱེད་རྒྱུ་གལ་ཆེན་པོ་ཡིན། མཐུན་སྒྲིལ་ནི་སྟོབས་ཤུགས་ཡིན་པ་རེད། དེ་ནི་ང་ཚོ་མི་སོ་སོས་འགན་འཁུར་འོང་སྟེ་ང་ཚོའི་ཕྲུ་གུ་རྣམས་ལ་བོད་ཀྱི་སྐད་ཡིག་སློབ་རྒྱུ་དང་བོད་ཀྱི་རིག་གཞུང་གི་ཁྱད་ཆོས་ཡོད་པའི་བོད་པ་གཙང་མ་ཞིག་ཆགས་ཐབས་བྱ་རྒྱུ་ནི་ང་ཚོའི་ལས་འགན་གལ་ཆེན་ཞིག་ཆགས་ཡོད། བོད་ཀྱི་སྐད་ཡིག་མི་ཤེས་ཤིང་བོད་ཀྱི་རིག་གཞུང་གི་ཁྱད་ཆོས་མི་ཤེས་ཤིང་ཆགས་ན། དེ་ནས་བཟུང་རང་གི་བུ་ཕྲུག་རྣམས་བོད་མི་རིགས་ལ་ཕན་ཐོགས་ཡོད་པ་དང་བོད་མི་རིགས་དང་འབྲེལ་བ་ཆགས་པ་ཧ་ཅང་གི་དཀའ་ལས་ཁག་པོ་རེད། བྱས་ཙང་ཚང་མས་གནད་དོན་འདི་ཡི་ཐོག་ལ་ཐུགས་བསམ་བཞེས་རྒྱུའི་རེ་བ་ཡོད། མཇུག་ཏུ་དེ་རིང་འདིར་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་ད་ལྟ་ཏོག་ཙམ་ཕེབས་ཐུབ་ཡོད་མ་རེད། ཆུ་ཚོད་6པ་དང་5པ་བར་མ་ཟད་ད་སྐུ་མགྲོན་མང་ཆེ་བ་དེ་ཕེབས་ཐུབ་ཡོད་མི་འདུག་དེ་བཟོ་དུས་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ་དང་། མི་མང་ཚང་མ་དེ་རིང་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཚོགས་ཆུང་ངོས་ནས། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་པར་བརྟན་ཅིང་བོད་ཀྱི་བདེན་མཐའ་མྱུར་དུ་གསལ་ཏེ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་བ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཅིག་རྒྱ་མིའི་ཁྲིམས་འོག་གནས་ཡོད་རེད། ཚང་མ་གང་མགྱོགས་གློད་གྲོལ་ཡོང་བ་དང་། རང་ལུས་མེར་སྲེག་གནང་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་རྣམ་ཤེས་དག་པའི་ཞིང་དུ་སྐྱེ་བའི་སྨོན་ལམ་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་། དེ་རྗེས་ལ་གསལ་བསྒྲགས་གལ་ཆེ་ ཆེན་པོ་གཅིག་གི་གསལ་བསྒྲགས་འདི་འདྲ་གཅིག་གཉིས་ཞུ་ཡ་ཡོད། ཚོགས་མི་ཐུགས་བསམ་བཞེས་རོགས་གནང་། དེ་གི་ལ་གང་ཡིན་ཟེར་ན་ཁ་སང་གཟའ་ཉི་མ། ཁ་སང་སྔོན་མ་གཟའ་ཉི་མ་དེ་ལ་བོད་གཞུང་གི་ད་ལྟ་ང་ཚོ་དཔལ་འབྱོར་བཀའ་བློན་སུད་སི་ལ་ཕེབས་ཡོད་རེད། ཚང་མས་མཁྱེན་གསལ་རེད། དཔལ་འབྱོར་བཀའ་བློན་དབུ་བཞུགས་ཐོག་ཨ་ནི་སུད་སི་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་འཐུས་མི་རྣམ་པ་ཚང་མ་གི་ཚོགས་འདུ་ཚོགས་ནས་ད་མ་འོངས་པར་ད་ལྟའི་དུས་ཚོད་ལ་སུད་སི་ལ་སྤྱི་ཐོག་དེབ་ལྗང་སྐོར་དེ་ལ། བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་དེའི་སྐོར་ལ་རྙོག་དྲ་ཡོད་དང་ཡོད་བཞིན་པ་ཚང་མས་མཁྱེན་གསལ་རེད། དེའི་སྐོར་ལ་ཁ་སང་ཚོགས་གཙོ་ཚོགས་གཞོན་གཙོས་པའི་བོད་རིགས་མི་མང་གི་འཐུས་མི་ཚང་མས་གི་སྐད་གསང་གཅིག་ཏུ་བྱས་ནས། ཚང་མ་ག་ལེ་བསམ་ཚུལ་གཅིག་ལེན་བྱས་ནས་དཔལ་འབྱོར་བཀའ་བློན་ལ་བཀའ་མངགས་ཚང་མ་ཞུས་ཡོད་རེད། ད་ལྟའི་སྐབས་སུ་དཔལ་འབྱོར་བཀའ་བློན་ག་རེ་གསུངས་སོང་ཟེར་ན། མི་བརྗེ་པོ་བརྗེ་ཡག་དང་དེ་ཕར་ཚུར་རྒྱ་གར་ལ་བཟོ་ཚར་དུས་འདི་ལ་ཅིག་ཡང་བསྒྱུར་གསར་པ་ཅིག་བྱེད་ཡག་དེ་ལ་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་། སུད་སི་དང་ཡོ་རོབ་ཁག་ག་པར་ཡོད་ན་བོད་མི་བརྒྱ་ཆ་99དེ་དེབ་ལྗང་གི་ཡོད་པ་དེ་ཁོ་རང་ཚོ་ཚང་མས་ཧ་གོ་གི་ཡོད། བྱས་ཙང་དེ་གི་ནི་ད་དཔེར་ན་སུད་སི་དཔེ་བཞག་ན་སུད་སི་དང་ཁྲིམས་དང་མི་འགལ་བ། ཤར་ཕྱོགས་ཀྱི་ངེད་ལ་དཀའ་ངལ་མེད་པ་རྙོག་དྲ་མེད་པ། བོད་གཞུང་གི་ཁྲིམས་དེ་མི་འགལ་བ་ཅིག་གི་ལམ་ཁ་ཞིག་ཁོང་ཚོ་བྱེད་ཀྱི་ཡོད། ཡིན་ན་ཡང་གཉིས་ཀ་རེ་ལམ་ཁ་དེ་འགྲོ་དང་མི་འགྲོ་དེ་ད་ལྟ་གཏན་འཁེལ་ནས་འགྲོ་གི་རེད་ཟེར་བ་དང་འགྲོ་གི་མ་རེད་ཟེར་ཐག་གཅོད་བྱེད་ཐུབ་ཀྱི་མ་རེད། ཡིན་ན་ལམ་ཁ་དེ་གི་འགྲོ་གི་ཡིན། ལམ་ཁ་དེ་གི་རེ་བ་བྱེད་ཀྱི་ཡིན། འགྲོ་ཡི་གི་རེ་བ་ཡོད། བྱས་ཙང་ཨ་ནི། དེ་འགྲོ་ཡི་གི་རེ་བ་ཡོད་པ་ཡིན་ཙང་ཁོ་རང་དཔལ་འབྱོར་བཀའ་བློན་གྱིས་གྲོས་མོལ་གནང་ནས་ད་ལྟ་དེབ་ལྗང་གི་དེབ་སྐྱེལ་བྱེད་པ་ལ། དེབ་སྐྱེལ་ངེས་པར་དུ་བྱེད་རོགས་གནང་། དེབ་སྐྱེལ་བྱེད་པ་ལ་ག་ཡོད་མ་རེད། སོ་སོ་རྒྱ་གར་ལ་གལ་སྲིད་དེབ་ལྗང་དུ་བཟོས་ཡོད་པ་ཡིན་ན། སོ་སོ་གི་མིང་དང་འདི་མིང་གཉིས་མཐུན་པོ་མེད་ན་ཡང་ག་ཡོད་མ་རེད། དཔེར་ན་རྒྱ་གར་ནས་བཀྲ་ཤིས་ལགས་འདི་ལ་བསྟན་འཛིན་ལབ་པ་ཡིན་ན་ཡང་དེ་ལ་གནད་འགག་མེད། དཀའ་ངལ་ག་རེ་ཅིག་ཡོད་ཟེར་ན་དེ་འདྲ་བྱས་པ་ཡིན་ན་མང་པོ་གྲོང་ཁྱེར་ཐེབས་ན་མི་འདུག་དེབ་ལྗང་གི་ནི་ད་ལྟ་ཨ་བི་ལེན་པ་ཡིན་ན་ཨ་བི་ལེན་པ་ཡིན་ན་ཨང་གི་གྲངས་ཀ་ཡོད་རེད། དེའི་གྲངས་ཀ་དེ་དཔེར་ན་ང་ཚོ་འདི་སུད་སི་གི་གནས་སྡོད་ལག་ཁྱེར་གི་ནང་ལ་གོ་ཨང་གི་གྲངས་ཀ་ཞིག་འདུག་གནས་སྡོད་ལག་ཁྱེར་གི་ཨང་གྲངས་ཞིག་འདུག་དེའི་ནང་བཞིན་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཨང་གྲངས་ཞིག་ཡོད་རེད། དེའི་ཨང་གྲངས་དེ་ངེས་པར་དུ་ཚུར་ལེན་རོགས་ཡིན། དེ་ཚུར་རག་ན་ཡག་ཤོས་རེད། རྒྱ་གར་གི་དེབ་དེ་ཚུར་ལེན་ནས་འདི་ནས་དེ་གི་དེབ་ལྗང་གི་ལ་དེབ་སྐྱེལ་བྱས་ཐིག་ཚད་རྒྱག་བསྡད་ན་དཀའ་ངལ་མེད། མ་འོངས་པ་ལ་ད་ལྟ་དེ་ཨ་བི་ལེན་པ་དེ་བརྗེ་ཐུབ་ཀྱི་མ་རེད། ཨ་བི་ལེན་པ་དེ་གཞི་བཞག་བྱས་ནས་མིང་དེ་སོ་སོའི་གནས་སྡོད་རྒྱ་གར་སོ་སོ་སྐད་དང་སོ་སོའི་གནས་སྡོད་ལག་ཁྱེར་གྱི་ལ་མིང་དང་མཐུན་པ་ཞིག་བྱེད་ཡག་གི་ད་ལམ་ཁ་དེ་རེ་བ་དེ་ཕུགས་བསམ་དེ་རེད་ཤག་གང་བྱེད། དེ་བཟོ་དུས་རྒྱ་གར་ལ་དེབ་ལྗང་གི་ཡོད་པ་ཡིན་ན། སུ་དང་སུ་ཡིན་ན་ཚང་མས་ཚུར་དེབ་ལྗང་གི་ཁོ་རང་རག་ན་རག་ལ་ཡག་ཤོས་རེད། དེ་གི་དེབ་སྐྱེལ་བྱས་ན་གཅིག་པ་རེད། གལ་སྲིད་དེ་མ་རག་པ་ཡིན་ན་ཡང་དེ་གི་ཨ་བི་ལེན་པ་བརྒྱུད་ནས་དེ་ཨ་ར་དུ་བཏང་ནས། ཚོགས་ཆུང་སོ་སོ་གི་འཐུས་མི་ལ་ཡང་སོ་སོ་ཨ་བི་ལེན་པ་དེ་སྤྲད་ལུགས་ཡིན་ཟེར་ནས་འབོད་ཡ་གཅིག་ཡིན།